སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་ཚེས་པ་20་ནས་26་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་8་ལྷག་དང་ཆད་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་21་དང་ཕྱི་ཚེས་3་རེས་གཟའ་པ་སངས་ཉིན་ཚེས་ཆ་བཟང་བའི་ཉིན་འདིར་འགོ་བརྩམས་རུང་བའི་བྱ་ལས་གཙོ་བོ་ནི། རབ་ཏུ་བྱུང་བ་དང་ལྷ་རྟེན་བཞེངས་པ། མཁར་བརྩིགས་པ། རླུང་རྟ་དར་ལྕོག་བཙུགས་པ། ལྷ་གསོལ་བྱ་བ། དགའ་སྟོན་བྱེད་པ། གྲོགས་བཙལ་བ། མོ་རྩིས་རྒྱག་པ། རིག་པའི་གནས་ལ་འཇུག་པ། འཁོར་བསྟེན་པ། གཉེན་སྒྲིག་བྱེད་པ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱེད་པ། རྒྱན་ཆ་འདོགས་པ། གོས་གསར་གྱོན་པ། རོལ་རྩེད་ལ་འཇུག་པ། བག་མ་གཏོང་ལེན་བྱེད་པ་བཅས་ལ་བཟང་། ཚེ་འདི་ལ་མགྲོན་གྱི་གནམ་སྒོ་ཁེལ་བས་ཁྱིམ་དུ་མགྲོན་འབོད་བྱ་མི་རུང་། བོད་ཟླ་9་པའི་ཚེས་པ་23་དང་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་བས་དཔོན་པོར་བསྐོ་བ་དང་རྒྱལ་སྲིད་སྐྱོང་བ། མི་ཆེན་མཇལ་བ། རབ་ཏུ་བྱུང་བ། དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། ལྷ་ཁང་བཞེངས་པ། སྦྱིན་གཏོང་བྱེད་པ། ཁང་པ་རྨང་གཞི་འདིང་བ། དངོས་པོ་ཚུར་ལེན་པ། སྨན་སྦྱོར་བྱེད་པ། བུ་བཙའ་བ། ཚོང་ལས་གཉེར་བ། སྦྱིན་གཏོང་བྱ་བ། ས་བོན་འདེབས་པ། ཁྱིམ་སྤོ་བའམ་ཁྱིམ་གསར་འཛིན་པ། རླུང་རྟ་དར་ལྕོག་བཙུགས་པ་བཅས་ལ་བཟང་། དེ་བཞིན་ཉིན་འདིར་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མ་ནང་ནས་ཕྱིར་འདོན་བྱེད་རྒྱུའི་རིགས་རྣམས་འཛེམ་པར་གནང་དགོས། བོད་ཟླ་9་པའི་ཚེས་པ་24་དང་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་སྐར་མ་23་ནས་འབྱུང་འཕྲོད་བཟང་བས་ལྷ་ཁང་རྨང་གཞི་འདིང་བ་དང་། རྟེན་བཞེངས་པ། ཚེ་དབང་ཚེ་སྒྲུབ་ཀྱི་ཆོ་ག་བྱ་བ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ་དང་ཀླུ་སྨན་གསོལ་བ། རྒྱན་ཆ་འདོགས་པ། ཚོང་ལས་རྒྱ་སྐྱེད་བྱེད་པ། ཆང་བཙོ་བ། ཁྲུས་བྱེད་པ། སྐྲ་སེན་བྲེག་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། རོལ་རྩེད་ལ་འཇུག་པ། དགའ་སྟོན་བྱེད་པ་བཅས་ལ་བཟང་། ཚེ་འདིར་དམག་གི་གནམ་སྒོ་ཁེལ་འདུག་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་འཆོལ་བར་གྱིས། བོད་ཚེས་25་དང་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་ནས་ཚེས་ཆ་འབྲིང་ཙམ་འོང་བས་ལྷ་རྟེན་བཞེངས་པ་དང་དངོས་གྲུབ་ཞུ་བ། ནོར་ལྷ་མཆོད་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། ཁྱི་གསོ་བ། ས་བོན་འདེབས་པ། སྦྱིན་གཏོང་བྱ་བ། བཟློག་པ་དང་མདོས་ཟོར་འཕེན་པའི་ལས་ལམ་བཟང་བ་འདུག་དམིགས་བསལ་གྱིས་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་བྱེད་པ་ཡོད། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་ཚེ་འདིར་གཉེན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ཉིན་འདིར་ས་བདག་བི་ཏྲི་ཉིན་རྒྱབ་ཆུ་ཚོད་3་པ་ནས་ནུབ་བྱང་ནས་ཤར་ལྷོའི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་གཉེར་མི་རུང་། དེ་མིན་དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་བྱ་བ་དང་། སྣང་ས་སྣང་བརྒྱད་ཀློག་ན་དེ་ཡི་ཉེས་པ་ཟློག་ཐུབ། དེ་བཞིན་བསྲེག་རྫས་ཁེལ་འདུག་པས་གཏར་སྲེག་དང་མེ་བཙའི་རིགས་རྣམས་འཛེམ་དགོས་ཀྱི་འདུག་དེ་བཞིན་བོད་ཚེས་26་དང་ཕྱི་ཚེས་8་ཉིན་ཆུ་ཁམས་ཁྱད་ཚ་ཞག་72་རྒྱུ་བས་སྨན་པ་རྣམ་པའི་ཐུགས་སྣང་ཡོང་བ་ཞུ། བོད་ཚེས་22་རེས་གཟའ་སྤེན་པའི་ཉིན་ལྷ་བབས་དུས་ཆེན་འཁེལ་བས་དགེ་བའི་ལས་གང་མང་འབད་ན་བཟང་བ་ཡོད། སྤྱིར་ཟླ་འདིར་ཟླ་ནག་ཡིན་པས་ཚེས་ཆ་བཟང་བ་འཁེལ་ན་ཡང་གལ་ཆེའི་ལས་དོན་མ་བརྩམས་གོང་ལ་ཟླ་ནག་གི་གཏོ་བཅོས་དེ་ངེས་པར་དུ་གནང་ན་བཟང་བ་ཡོད། ཟླ་ནག་གི་བཅོས་ཐབས་སུ་རས་སམ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུང་ཁུག་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་འདོགས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི། བུམ་སྟོང་འཁེལ་བའི་ཕྱོགས་ནུབ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་20་དང་26་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།